ཨོ་ལགས་སོ། ད་ང་ཚོ་ཞི་བདེ་འདོད་ན་བདེན་པ་འཚོལ་ལོ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ཐུགས་སྣང་གནང་མཁན་ཚང་མ་ལ་ཡ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་ཚོ་ཁ་སང་སྔོན་མ་བདེན་པ་བཞི་གི་ད་ཐ་སྙད་དེ་ཚང་མ་དེ་སྦྱངས་ཟིན་པ་འདྲ་བོ་བྱས་ནས། ད་ཚང་མ་ཟེར་ན་མི་འདུག་དེ་བསྡུས་བསྡུས་ཅིག་སྦྱངས་ཟིན་པ་བྱས་ནས། ད་ང་ཚོ་འགྲེལ་བཤད་དེ་འགྲོ་བསྡད་ཀྱི་ཡོད་པ། ད་འགྲེལ་བཤད་དེ་ཡང་ག་འདྲའི་སྐོར་ལ་འགྲོ་གི་ཡོད་རེད་ཟེར་དུས་སྒང་ལ། ང་ཚོ་བདེན་པ་བཞི་གི་སྒང་ལ། བདེན་པ་བཞི་གི་ནང་ནས་ཀྱང་ཨ་ནི་སྡུག་བསྔལ་བདེན་པའི་སྐོར་ལ་ཡང་འགྲེལ་བཤད་དེ་འགྲོ་གི་ཡོད་པ། ད་སྡུག་བསྔལ་བདེན་པའི་སྐོར་ལ་ཡང་འགྲེལ་བཤད་དེ་འགྲོ་བ་དེ་སྒང་ལ། ང་ཚོ་ཅིག་འདི་རི་མོ་འདྲ་བོ་འདི་ནས་བཟོས་ནས། འོ་འདི་ནས་རྣམ་པ་ཚོ་ལ་ལས་སླ་བོ་འདྲ་བོ་འདི་ནས་ཡོང་བའི་ཆེད་དུ། འོ་འདི་ནས་བྱས་ནས་ད་འདི་ལས་བྱེད་པ་པོ་དངོས་གནས་དྲང་གནས་དཀའ་ལས་དཔེ་མི་སྲིད་བརྒྱབ་ནས། འོ་འདི་ནས་གནང་བསྡད་ཡོད་རེད། འོ་འདི་ཡིན་དུས་སྒང་ལ། ད་དེ་འདྲ་ང་ཚོ་དེ་ནས་དང་པོ་སྔོན་ལ་ཁྱེད་རང་ཚོ་ལ་ཡང་དེ་ནས་ཁ་སང་སྔོན་མ་གི་རི་མོ་ཅིག་བསྟན་ཡིན་པ། དེའི་སྐོར་ལ་ང་ཚོ་བསྐྱར་སྦྱོང་འདྲ་བོ་བསྡུས་བསྡུས་ཅིག་བྱས་པ་ཡིན་ན། ད་ད་ལྟ་འདི་ཁ་སང་ང་ཚོ་ད་སྡུག་བསྔལ་བདེན་པ་ལ་དབྱེ་བ་གསུམ། ཁྱབ་པ་འདུ་བྱེད་སྡུག་བསྔལ་མ་རེད། སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ། དེ་ཁམས་ག་བ་ག་བ་ལ་ཡོད་རེད་ཟེར་དུས་སྒང་ལ། ད་རྣམ་པ་ཚོ་དེ་རི་མོ་ལ་ལྟ་བ་ཡིན་ན་མི་གོ་བ་མི་འདུག་ཡུལ་གྱི་སྡུག་བསྔལ་གྱི་སྡུག་བསྔལ་གྱི་ཚད་ཤུགས་དང་མཐུན་པ་མུ་གི་གང་འོག་ལ་ག་རེ་འདུག་ཟེར་དུས་སྒང་ལ་འདོད་ཁམས། འདོད་ཁམས་སྐོར་དེ་ལ་མ་གཏོགས་སྡུག་བསྔལ་སྡུག་བསྔལ་དེ་མེད་པ་དང་། ཨ་ནི་འགྱུར་བའི་སྡུག་བསྔལ་དེ་ག་བ་ག་བ་འདུག་ཟེར་དུས་སྒང་ལ། འགྱུར་བའི་སྡུག་བསྔལ་དེ་ཁོ་རང་གི་རྒྱབ་ལོགས་ཀྱི་དེ་ཚད་ཤུགས་དེ་ལ་ལྟ་དགོས་རེད། འོ་དེ་ཡིན་དུས་སྒང་ལ་ཡུལ་གྱི་བསམ་གཏན་གསུམ་པ་མན་ཆོད་དང་། འོ་འདོད་ཁམས་ཚང་མ་ལ་ཡོད་པ་ཅིག་ཡུལ་གྱི་གཟུགས་ཁམས་ཀྱི་བསམ་གཏན་གསུམ་པ་མན་ཆོད་དེ་ལ་མ་གཏོགས་འོ་མེད་པ་བྱས། ད་དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཁམས་གསུམ་ཀ་ལ་ཡོད་པ་དེ། འདི་ནང་ལ་ཡང་རྣམ་པ་ཚོ་གཟིགས་པ་ཡིན་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ཚད་ཤུགས་དེ་གི་དེ་རྒྱབ་ལོགས་ནས་མར་ཚང་མ་ལ་ཁྱབ་བསྡད་མཁན་དེ། ང་ཚོ་ཁ་སང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་བྱས། དེ་ནི་ད་འདི་ཁམས་གསུམ་འདི་སྐོར་ལ་ཁ་སང་ཁྱེད་རང་ཚོ་དེའི་འོག་ལ་ཅིག་ཁམས་གསུམ་གྱི་སྐོར་ལ་ཡང་འགྲེལ་བཤད་རྒྱབ་ཤོག་ཟེར་ནས་དེ་འདྲ་ཞིག་གསུངས་འདུག་བ། ད་ཡིན་ན་ཡང་ད་འགྲེལ་བཤད་བསྡུས་བསྡུས་ཅིག་ད་རྒྱབ་ཚར་རེད། ཡིན་ན་ཡང་ད་ཁམས་གསུམ་འདི་ལ་འདོད་ཁམས་འདི་ལ་ཡང་ག་རེ་རེད་ཟེར་དུས་སྒང་ལ། དམྱལ་བ། དམྱལ་བ་འདི་ལ་ཡང་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཨ་ནི་ཉི་ཚེ་བའི་དམྱལ་བ། ཉེ་འཁོར་བའི་དམྱལ་བ་ཟེར་ཏེ་དམྱལ་ཁམས་18་ཡོད་རེད། དེ་ནི་ཡི་དྭགས་དེ་ལ་ཡང་ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན་ཟེར་ད་དེ་ནི་མང་པོ་བཤད་ཡོད་རེད། འོ་དེ་རེད། ད་དུད་འགྲོ་དེ་ལ་ཡང་དེ་ནི་ཅིག་ཁ་འཐོར་བ་དང་བྱིངས་ན་གནས་པ་དང་ཁ་འཐོར་བ། ཡང་ན་ནི་ཅིག་བདག་ཏུ་བཟུང་བ་དང་བདག་ཏུ་མ་བཟུང་བ་ཟེར་ནས། འོ་དེ་ནི་གི་དུད་འགྲོ་དེ་ལ་ཡང་དམིགས་བསལ་གྱི་ཁྱད་པར་ཕྱེ་ཡ་འདུག་འོ་དེ་འདྲ་རེད། ད་མི་དེ་ལ་ཡང་ང་ཚོ་གླིང་བཞི་གླིང་ཕྲན། གླིང་བཞི་གི་མི། གླིང་ཕྲན་བརྒྱད། ད་ནམ་རྒྱུན་ང་ཚོ་མཎྜལ་ཕུལ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ཨ་ནི་དེ་ནས་ག་རེ། ལུས་འཕགས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡང་གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་དུས་སྒང་ལ། འོ་གླིང་ཕྲན་བརྒྱད་དེ་དེ་རེད། དོན་དག་དེ་ལ་ཡང་དེ་ནས་གནས་པའི་མི་དེ་ཚོ། འོ་དེ། དེ་ནས་འདོད་པའི་ལྷ་དེ་ལ་འདོད་ལྷ་རིགས་དྲུག་ཡོད་རེད། འདོད་ལྷ་རིགས་དྲུག་འོ་དེ་ནི་འདོད་ལྷ་རིགས་དྲུག་དེ་ཚོ་ཚང་མ་དེ་འདོད་པའི་ཁོངས་གཏོགས། ཁ་སང་ནས་འདོད་པ་ལབ་དགོས་ཡ་དེ་གཟུགས་སྒྲ་ལ་སོགས་པ་དེ་ཚོ་ལ་ཡང་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་ཡོད་སོང་ཙང་ང་ཚོ་ལ་ཡང་འདོད་པ་བ་ཟེར་དགོས་རེད་ཟེར་དེ་ཡིན་པ། ད་དེ་ནི་ཡང་གཟུགས་ཁམས་འདི་ལ་ཡང་དེ་ནི་གཟུགས་ཁམས་ཟེར་དུས་སྒང་ལ། འདི་གཟུགས་ཁམས་དང་གཟུགས་མེད་ལ་ཡང་སྐྱེ་བར་བྱེད་པ་ལ་ཡང་ངེས་པར་དུ་ཞི་གནས་ཐོབ་དགོས་ཀྱི་རེད། ཞི་གནས་མ་ཐོབ་བར་དུ་ཨ་ནི་གཟུགས་ཁམས་གཟུགས་མེད་ལ་ཡང་དེ་ནི་སྐྱེ་ཡ་ཡོད་མ་རེད། འོ་དེ་ཡང་ད་གཟུགས་ཁམས་གཟུགས་མེད་ལ་སྐྱེ་བྱེད་ཀྱི་རྒྱུ་དེ་དེ་ནི་ཁོ་ག་རེ་ཟ། ཞི་གནས་ཐོབ། ཞི་གནས་ཐོབ་ནས་ཡུལ་གྱི་སྒང་ལ་ཉེར་བསྡོགས་ཟེར་ཅིག་ད་དེ་ནི་ཞི་གནས་ཐོབ་པའི་རྗེས་ལ་ཉེར་བསྡོགས་ཟེར་ཐོབ། འོ་དེ་དེ་ཚོ་ལ་བརྟེན་ནས་ད་འགྲིག་འདུག་ལས་བསགས་ནས་དེ་ནི་ཡང་སྐྱེ་དགོས་དེ་འདྲ་ཅིག་རེད། ད་གཟུགས་ཁམས་འདི་ལ་ཡང་གནས་བཞི། འོ་དེ་ནི་དེ་གནས་དང་པོ་གསུམ་འདི་ལ་གསུམ་གསུམ་གསུམ་ཡོད་རེད། བསམ་གཏན་དང་པོ་ལ་གནས་གསུམ། གཉིས་པ་ལ་གསུམ། གསུམ་པ་ལ་གསུམ་བྱས་ཏེ་གསུམ་དྲུག་དགུ་རེད་འགྲོ་དགོས་རེད་བ། དེ་ནི་བསམ་གཏན་བཞི་པ་འདི་ལ་ག་རེ་རེད་ཟེར་དུས་སྒང་ལ། གཟུགས་ཁམས་ཀྱི་གནས་བཞི་པ་འདི་ལ་ཡང་བརྒྱད་ཡོད་རེད། འོ་བརྒྱད་ཀྱི་སྒང་ལ་བདུན་དང་བརྒྱད་བྱས་དུས་སྒང་ལ་ག་རེ་རེད། འོ་མ་རེད། དགུ་དང་བརྒྱད་བྱས་བརྒྱད་གཉིས་16་17་བྱས་ཏེ་གཟུགས་ཁམས་གནས་རིགས་17་ཟེར་ཡ་དེ་འདྲ་ཆགས་འགྲོ་གི་ཡོད་རེད། འོན་ཏེ། ད་དེ་བསམ་གཏན་བཞི་པ་དེ་ལ་ཡང་གནས་བརྒྱད་ཀྱི་ནང་ནས་ག་རེ་རེད་ཟེར་དུས་སྒང་ལ། གནས་དང་པོ་གསུམ་དེ་ང་ཚོ་འཁོར་བ་པའི་གནས་དང་། ཐ་མ་གསུམ་དེ་གནས་གཙང་མ་ལྔ་ཟེར། གནས་གཙང་མ་ཟེར། གནས་གཙང་མ་ཟེར་དེ་ལ་གནས་པ་འཕགས་པའི་གང་ཟག་མ་གཏོགས་མེད་ཡིན་སོང་ཙང་གནས་གཙང་མ་ལྔ་ཟེར་ནས་དེ་འདྲའི། འོ་ད་དེ་འདྲ་ཅིག་རེད། ད་དེ་ནི་གཟུགས་མེད་དེ་ལ་ཡང་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ། ད་ཁ་སང་ནས་ཟེར་གཟུགས་མེད་དེ་ལ་ཡང་གནས་གཞན་དག་ལོགས་སུ་ལོགས་སུ་ཡོད་མ་རེད། ང་གཉིས་དེ་དཀར་པོ་བཟོ་ཡ་དེ་ག་རེ་རེད་ཟེར་ཏེ། ད་ཁོ་ཅིག་དམིགས་བསལ་གྱི་གཟུགས་མེད་དེ་ལ་ཡང་གནས་ལོགས་སུ་ཡོད་མ་རེད། འོ་དེ་ཁོ་རང་ཡང་གཟུགས་མེད་ཀྱི་གནས་ཟེར་དུས་སྒང་ལ་ལོགས་སུ་དེ་འདྲའི་ཡོང་གི་ཡོད་མ་རེད། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་གི་འགྲེལ་བཤད་དེ་ད་ཁོ་རང་གི་རེ་བ་ནང་བཞིན་གྱི་འགྲེལ་བཤད་བསྡུས་བསྡུས་འདྲ་བོ་དེ་དེ་འདྲ་ཅིག་རེད། ད་དེ་ནས་ང་ཚོ་ད་ཁ་སང་ང་ཚོ་འདི་སྡུག་བསྔལ་གསུམ་དུ་ཚོར་བའི་སྒང་ལ་ཡང་ང་ཚོ་འགྲེལ་བཤད་ཅིག་བརྒྱབ་ཡིན་པ། ཚོར་བ། ཚོར་བ་ལ་ཁ་སང་ང་ཚོ་འདི་ངས་འདི་མགོ་ལ་ཡ་དེ་ནས་རི་མོ་ད་དེ་རིང་ཡང་ད་ལྟ་ལས་བྱེད་ཀྱི་ངོས་ནས་དེ་ནས་ཡང་རི་མོ་ཡག་པོ་བཟོས་ནས་འོ་དེ་ཁྱེད་རང་ཚོ་ལ་ཡ་ལྟ་ཆོག་ཆོག་འོ་དེ་ནས་བཟོ་གནང་འདུག་བ། དེ་ག་རེ་རེད་ཟེར་དུས་སྒང་ལ་ད་འདི་ཚོར་བ་དེ་ཁྱེད་རང་ཚོ་ལ་རི་མོ་དེ་འདི་ནང་ནས་ཡུལ་གྱི་ཚོར་བ། ཚོར་བ་དེ་ལ་མར་ཡོང་དུས་སྒང་ལ་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་བྱས་ནས་ཡོད། ད་དེའི་གི་ནང་ནས་ཡུལ་གྱི་ག་རེ་ཟེར་བདེ་བ་དེ་ལ་ཟག་བཅས་དང་ཟག་མེད་གཉིས་བྱས་ནས་ད་ཁོ་ག་རེ་ཟེར་དེའི་ནང་ནས་ཨ་ནི་ཟག་བཅས་དེ་འགྱུར་བའི་སྡུག་བསྔལ་ཟེར་ཡ་ཅིག་འདུག་བ། འོ་དེ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་ཡུལ་གྱི་ནི་དེ་རི་མོ་དེ་མར་འདུག་བ། འོ་དེ་འདི་བདེ་བ་དེ་ལ་བདེ་བ་ཚང་མ་དེ་རེད་ཟེར་ནས་ཟག་མེད་ཀྱི་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་གི་ཡོད་མ་རེད། ཟག་བཅས་གང་ཡིན་པ་དེ་ལ་འོ་ཟག་བཅས་ཀྱི་བདེ་བ་གང་ཡིན་པ་དེ་ལ་འགྱུར་བའི་སྡུག་བསྔལ་ཟེར། ད་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་ད་ཡུལ་གྱི་ག་རེ་རེད་ཟེར་དུས་སྒང་ལ་ཚོར་བ་སྡུག་བསྔལ་ཚོར་བ་གསུམ་བྱས་ལ་སྡུག་བསྔལ་སྡུག་བསྔལ་ཟེར་དེའི་རི་མོ་དེ་མར་སྡུག་བསྔལ་སྡུག་བསྔལ་སྒང་ལ་བཟང་ཞེས་འདུག་བ་དེ་རེད། ད་ཁ་སང་ང་ཚོ་བཏང་སྙོམས་ལ་དམིགས་བསལ་གྱི་ངས་ཁྱེད་རང་ཚོ་ལ་བཤད་ཡོང་དུས་སྒང་ལ་བཏང་སྙོམས་དེ་ལ་དེ་བྱས་ཡོད་མ་རེད། འོ་དེ་ལ་ཡང་ཟག་བཅས་ཟག་མེད་གཉིས་བྱས་ནས་འོ་དེའི་ནང་ནས་བཏང་སྙོམས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་མཁན་དེ་ག་རེ་རེད་ཟེར། ཟག་བཅས་ཀྱི་ཚོར་བ་བཏང་སྙོམས་དེ་མ་གཏོགས་འོ་དེ་འདི་ཡོད་མ་རེད། ཟག་མེད་ཀྱི་ཚོར་བ་བཏང་སྙོམས་དེ་འདྲའི་དེ་ཚོ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནང་ལ་འགྲོ་གི་མ་རེད། ད་དོན་དག་ཁྱེད་རང་ཚོ་འདིའི་རི་མོ་དེ་ལ་དེ་ཡུལ་གྱི་སྡུག་བསྔལ་གསུམ་དེ་བྱས་དེ་ནི་མར་རི་མོ་ག་བ་ག་བ་ཟིག་ཡོད་པ་ཡིན། འོ་དེ་ཁྱེད་རང་ཚོ་རི་མོ་དེ་ལ་བལྟས་པ་ཡིན་ན་གོ་ཐུབ་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་བྱས་བྱས་ད་ཁྱེད་རང་ཚོ་ལ་དང་པོ་འདི་ལྟད་མོ་ཅིག་སྟོན་གི་ག་རེ་རེད་ཟེར། ང་ཚོ་ད་དེ་སྡུག་བསྔལ་གསུམ་དུ་ཅིག་ལྟད་མོ་གི་ལམ་ནས་ཡང་ང་ཚོ་གི་ཅིག་དཔེ་ཅིག་གི་ཐོག་ནས་འོ་དེ་རྣམ་པ་ཚོ་ལ་སྟོན་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་ཡིན། དང་པོ་ཁྱེད་རང་ཚོ་དེ་ལ་ཅིག་གཟིགས་རོགས་གྱིས། ཨོ་ཡ། ད་འདི་མེ་ཏོག་ད་འདི་དཔེ་ཉོབ་ཏོ་པ་ང་ཚོ་ཡིན་ན་མེ་ཏོག་ཉིད་ཉིད་དེ་ཉིད་དེ་འདྲའི་ཡི་གི་མེ་ཏོག་ཅིག་ཡོང་གི་འདུག་ད་མེ་ཏོག་ཅིག་ལ་དཔེ་སྦྱར་བ་ཡིན་ན། འོ་དེ་བྱས། དེ་ནས་ཡང་ད་མེ་ཏོག་ཡོད་གི་འབོག་ཐོ་ཡོད་དེ་ཉིད་ཅིག་ཚུར་ཡང་ད་མེ་ཏོག་དེ་ཚེ་ཨའུ་ཙི་གཙང་མ་འདྲ་བོ་ཡོད་དེ་ཉིད་འོ་དེ་འདྲ་ཅིག་ཡོང་གི་འདུག་ད་མེ་ཏོག་ཧ་ཅང་གི་དཔེ་གཙང་མ་གཙང་རྐྱང་ཡག་པོ་ཡོད་དེ་ཉིད་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ད་ལྟ་འདི་སྡོང་པོ་ཁོ་རང་མེ་ཏོག་གི་སྡོང་པོ་དང་། དེ་ནས་མུ་གེའི་རྩ་བ། འོ་དེ་ནས་རྩ་བ་དེ་ཡང་ང་གཉིས་ག་རེ་རེད་ཟེར་དུས་སྒང་ལ་རྩ་བ་དེ་ཡང་ས་འོག་ནས་རྩ་བ་མང་པོ་ཅིག་ཡར་བཏོན་བསྡད་མཁན་འདྲ་བོ་ཅིག་རྩ་བ་ཁ་ཤས་ཁ་ཤས་འོག་ལ་ས་འོག་ལ་ཟུག་བསྡད་མཁན་འདྲ་བོ་དེ་འདྲའི་ཅིག་གི་འདི་སྡོང་པོ་ཅིག་གི་དེ་གློག་བརྙན་ཐུང་ཐུང་ཅིག་ད་ཁྱེད་རང་ཚོ་ལ་བསྟན་སོང་བ། འོ་དེ། ད་འདི་གི་འགྲེལ་བཤད་དེ་ང་གཉིས་ག་རེ་རྒྱག་དགོས་རེད་ཟེར་དུས་སྒང་ལ་ཁྱེད་རང་ཚོ་ལ་ད་དེ་འོག་ལ་དེ་ཡང་པར་ད་དེ་ལྟད་མོ་དེ་གི་ང་གཉིས་ཁྱེད་རང་ཚོ་ལ་ག་འདྲའི་འདྲ་བོ་ཅིག་བཤད་དགོས་རེད་ཟེར་དུས་སྒང་ལ་ད་ད་ཡང་ད། དེ་དཔེར་ན་མེ་ཏོག་ཅིག་ལ་དཔེ་སྦྱར་བ་ད་འདི། དཔེར་ན་ང་རང་ཚོ་འདི་རིགས་ཀྱི་མེ་ཏོག་ཅིག་ལ་དཔེ་སྦྱར་བ་ཡིན་ན་ཅིག་རིམ་པ་འདྲ་བོ་དེ་འདི་འདྲ་ཅིག་འདུག་ཨ། ཁོ་རང་མེ་ཏོག་སྐྱེ་ས་གི་སྡོང་པོ་ཁོ་རང་གཅིག་བྱས། དེ་ནས་ད་དེ་སྡོང་པོ་དེ་ལ་དེ་ནས་ལོ་མ་དང་ཡལ་ག་དང་དེ་ནས་མེ་ཏོག་མེ་ཏོག་སྐྱེ་བའི་སྐབས་ལ་མེ་ཏོག་གཙང་མ་གཙང་རྐྱང་ཡག་པོ་ཤར་བསྡད་མཁན་གཅིག་བྱས། དེ་ནས་རིམ་པ་གསུམ་པ་ཡུལ་གྱི་རྐང་དེ་ལ་མེ་ཏོག་དཔེ་ཉོབ་ཏོ་བས་འོ་དེ་ནས་མ་རྙིང་པ་ཆགས་ཚར་མཁན་དེ་གསུམ་འདུག་ཨ་ཟེར། འདི་གི་ང་གཉིས་ཀྱི་དཔེ་དེ་ག་རེ་ཁྱོད་ཚོ་ལ་ཡང་དཔེ་དེ་འདྲ་གི་བཞག་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ། ང་གཉིས་ག་རེ་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡག་གི་དེ་གི་དཔེ་དེ་ག་རེ་རེད་ཟེར། ཡུལ་གྱི་མེ་ཏོག་གི་དང་པོ་གི་དཔེ་ཉོབ་ཏོ་དཔེ་ཁོ་ན་ཚ་དུ་མ་སོང་ན་ཁོ་ན་ཚ་ཕོག་ཚར་བསྡད་མཁན་དཔེ་ལོ་མ་དེ་ཚོ་འདབ་མ་དེ་ཚོ་ཚང་མ་སེར་པོ་ཆགས་བསྡད་མཁན་དེ་འདྲ་ཅིག་འདུག་ཨ་ཟེར། དེ་ང་གཉིས་དཔེ་དེ་ག་རེ་ག་རེ་གི་དཔེ་ཡིན་ཟེར་དུས་སྒང་ལ་སྡུག་བསྔལ་གྱི་སྡུག་བསྔལ་གྱི་དཔེ་དེ་ལ་འོ་དེ་བཞག་པ་ཡིན་ཟེར། རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་དེ་དེ་རེད། ད་མེ་ཏོག་མུ་གེ་གཉིས་པ་དེ་ལ་ཡང་འགྱུར་བའི་སྡུག་བསྔལ་ཟེར་ཡ་ཁ་ཐུག་གི་དེ་མེ་ཏོག་དང་གཙང་མོ་དཔེ་སྙིང་རྗེ་བོ་ཅིག་ད་ལྟ་སྙིང་རྗེ་བོ་ཅིག་ཤར་འདུག་ཁོ་སྙིང་རྗེ་བོ་ཅིག་ཤར་ཡོད་རེད། ད་དེ་སྙིང་རྗེ་བོ་དེ་ད་ག་རང་དེ་རྟག་ཏུ་དེ་འདྲ་ཅིག་སྙིང་རྗེ་བོ་ཅིག་ནས་བསྡད་གི་རེད་པས་ལབ་པ་ཡིན་ན་བསྡད་གི་མ་རེད། ད་གི་ཡུལ་གྱི་དང་པོ་དང་གཅིག་པ་གཅིག་རྐྱང་པར་རིས་ཚེ་ཆགས་འགྲོ་གི་རེད། ཁོ་ལོ་མ་དེ་ཚོ་སེར་པོ་ཆགས་ནས་དེ་འདྲའི་རྙིང་པ་ཆགས་འགྲོ་ཡ་འོ་དེ་འདྲ་ཅིག་ད་འདི་ནས་སྐབས་ལ་ཁོ་མེ་ཏོག་གཙང་མ་གཙང་རྐྱང་ཡག་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་པར་རིས་ཚེ་ཉོབ་ཏོ་ཆགས་ནས་དེ་འདྲའི་རེད་འགྲོ་གི་རེད་བ། དེ་ག་རེ་རེད། དང་པོ་སྐྱེས་ཙམ་ནས་ཁོ་དང་མཉམ་དུ་ཁོ་དེ་འདྲ་ཅིག་གྲུབ་བསྡད་ཡོད་རེད་མ་གཏོགས་ཁོ་ག་རེ་ཟེར་དེ་ཉོབ་ཏོ་དེ་ཐབས་དེ་ག་དེ་ནས་སླེབས་འགྱོ་དེ་འདྲ་མ་རེད་བ། འོ་དེ་ནི་དེ་ག་རེ་རེད་ཟེར་ན་འགྱུར་བའི་སྡུག་བསྔལ་རེད་ཟེར་ཡ་དེ། ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་གང་ཡིན་པ་དེ་སོ་སོ་སྐྱེ་བཞིན་པའི་གནས་སྐབས་དང་སོ་སོ་མྱོང་བཞིན་པའི་གནས་སྐབས་ལ་ད་སྐྱིད་པོ་འདྲ་བོ་ཡོད་རེད་བ། སྐྱིད་པོ་ཡོད་རེད། ད་ག་དུས་ཡིན་ན་དེ་བརྟན་པོ་བྱས་ནས་བསྡད་གི་རེད་པས། དེ་དངོས་གནས་དྲང་གནས་ཅིག་བདེ་བ་བླ་ན་མེད་པ་དེ་འདྲ་ཅིག་རེད་པས་ཟེར་ན་དེ་མ་རེད། འོ་དེ་དཔེ་དོན་མཚུངས་ཡ་འདྲ་བོ་ང་གཉིས་དཔེ་དོན་སྦྱར་སྟངས་འདྲ་བོ་དེ་དེ་འདྲ་ཅིག་སྦྱར་ཡོད། ད་དེ་ནི་འོག་དེ་ལ་རྩ་བ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཏེ་གང་ད་ལྟ་འདི་ཤིང་སྡོང་གི་སྡོང་པོ་དེ་གི་ཡལ་ག་དང་ལོ་མ་དང་མེ་ཏོག་ཚང་མ་ལ་ཁྱབ་བསྡད་ཡོད་རེད་བ། ཁོ་ག་རེ་ཟེར་འདི་མེ་ཏོག་ ཡུལ་གྱི་ཉོབ་ཏོ་དེ་ཡང་འོག་གི་མེ་ཏོག་སྙིང་རྗེ་བོ་དང་ལོ་མ་དང་དེ་ཚོ་ཚང་མ་སྐྱེ་ས་དེ་ཡང་ཁོ་རྩ་བ་དང་སྡོང་པོ་དེ་ལ་བརྟེན་ནས་སྐྱེ་གི་འདུག་ཨ། གཅིག་བྱས། ད་ག་ནང་བཞིན་གྱི་དེའི་རྩ་བ་དང་སྡོང་པོ་དེ་གི་ག་རེ་ལ་ཁྱབ་ཀྱི་འདུག་ཟེར་དུས་གོང་གི་དེ་ནི་དབྱར་ཁ་དང་ལོ་མ་དང་མེ་ཏོག་ཚང་མ་ལ་ཁྱབ་ཀྱི་འདུག་ཨ་ཟེར། ང་གཉིས་དེ་དཔེ་ལ་བཞག་ནས་དཔེར་ན་དེ་འདྲའི་ཤིང་སྡོང་ལ་ཡིན་ན་དེ་འདྲའི་བསམ་བློ་བཏང་ནས་ད་ང་ཚོ་གི་སྡུག་བསྔལ་གྱི་ནང་ནས་སྡུག་བསྔལ་གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་ཅིག་འདུག་དེ་ཁྱབ་ཟེར་ཡ་དེ་ཁ་སང་ནས་ཟེར། ཁྱབ་ཟེར་དེ་ག་རེ་ལ་ཁྱབ་ཟེར་དེ་གང་ལ་བྱས་ཙང་ད་ལྟ་འདི་གི་ཤིང་གི་སྡོང་པོ་དེ་གི་ཡལ་ག་དང་ལོ་མ་དང་མེ་ཏོག་ཚང་མ་ལ་ཁྱབ་ཀྱི་ཡོད་པ་ནང་བཞིན་དུ་ད་ལྟ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གི་ཁམས་གསུམ་ཀ་ཚང་མ་ལ་ཁྱབ་ཀྱི་རེད་ཟེར་ཡ་དེ་བྱས། ད་ག་ནང་བཞིན་གྱི་སྡོང་པོ་དེ་རྩ་བ་ལ་བརྟེན་ནས་མེ་ཏོག་ཡུལ་གྱི་ཉོབ་ཏོ་དེ་ཡང་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད། མེ་ཏོག་སྙིང་རྗེ་བོ་དེ་ཡང་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གི་ཚོར་འགྲོ་བ་དེ་ག་རེ་རེད་ཟེར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། སྡུག་བསྔལ་དང་པོ་གཉིས་དེ་ཡང་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་བརྟེན་ནས་བྱུང་གི་ཡོད་པ་དེ། འོ་ང་གཉིས་དེ་འདྲ་ཅིག་དཔེ་དོན་ཅིག་བཞག་ཡིན། དེ་ནས་ཤིང་སྡོང་གི་རྩ་བ་དེ་ང་གཉིས་ག་རེ་རེད་ཟེར་དུས་མུ་གེ་རྩ་བ་དེ་ཁོ་ཁ་ཤས་ཁ་ཤས་ཡར་བཏོན་བསྡད་མཁན། ཁ་ཤས་ཁ་ཤས་མར་ས་ལ་ཟུག་བསྡད་མཁན་དེ་འདྲ་ཅིག་ཁོ་པར་གི་ནང་ལ་འདུག་དེ་ག་རེ་མཚོན་དོན་ལ་ང་གཉིས་སྦྱར་བ་ཡིན་ཟེར་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ག་དུས་ཡིན་ན་ང་ཚོ་གི་མྱོང་དགོས་ཡ་ཅིག་དང་དེ་ཁྱོན་ནས་མེད་པ་བཟོ་རྒྱུ་མེད་པ་ཅིག་རེད་པས་ཟེར་ན། མེད་པ་བཟོ་རྒྱུ་མེད་པ་ཅིག་མ་རེད་པས། ཁོ་མེད་པ་བཟོ་རྒྱུ་ཡོད་པ་ཅིག་རེད། རྩ་བ་བརྟན་པོ་ཡོད་མ་རེད་ཟེར། དོན་དག་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཁོ་རང་བརྟེན་ས་དེ་ཉོན་མོངས་ལས་ལ་བརྟེན་ནས། ལས་དེ་ཉོན་མོངས་ལ་བརྟེན་བསྡད་པ་སོང་། ཁོ་ཉོན་མོངས་དེ་ག་རེ་རེད་ཟེར་དུས་གང་ལ་བསམ་བློ་ལོག་པ་ཅིག་བསམ་བློ་རྫུན་མ་ཅིག་བསམ་བློ་བདེན་པ་མ་ཡིན་པ་ཅིག་ཡིན་སོང་ཙང་། ཁོ་གི་རྐང་བརྟེན་ས་གི་རྩ་བ་དེ་བརྟན་པོ་ཅིག་མེད་པ་དེ། རྩ་བ་དེ་ཚོ་ཡུལ་གྱི་ཡར་བཏོན་ཡོད་པ་དེ་ང་གཉིས་དེ་འདྲའི་འགྲོ་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཡང་མཐའ་བརྟེན་སོང་པ་ཡིན་ན་ཉོན་མོངས་ལ་ཐུག་འགྲོ་གི་རེད། ཁོ་གི་རྩ་བ་དེ་ཉོན་མོངས་ཡིན་སོང་ཙང་ཉོན་མོངས་དེ་བརྟན་པོ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་གང་ལ་ཁོ་རྫུན་པ་ཅིག་རེད། དངོས་པོ་གནས་སྟངས་དང་མ་མཐུན་པ་ཅིག་གི་བསམ་བློ་ཅིག་ཡིན་སོང་ཙང་ཁོ་དོན་ཆོག་ཆོག་འགྲོ་གི་ཅིག་རེད་བ། ཁོ་གཉེན་པོ་བསྟེན་པ་ཡིན་ན། ཁོ་གི་རྩ་བ་དེ་རྩ་བ་ནས་མེད་པ་བཟོ་ཐུབ་ཡ་ཅིག་འོ་དེ་འདྲའི་གི་མཚོན་དོན་འགྲོ། བསམ་བློ་དེ་འདྲའི་བཏང་བ་ཡིན་ན་དེ་ཚེ་བློ་ལ་འཆར་བདེ་ཡ་འགྲོ་ང་གཉིས་ཡོད་ཀྱི་རེད་བསམ་ནས་དོན་དག་འདི་འདྲའི་ཅིག་བྲིས་དགོས་དེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་ལ་ཐུག་རེད། ཉོན་མོངས་ཀྱི་རྩ་བ་དེ་ཡང་བདག་འཛིན་མ་རིག་པ་ལ་ཐུག་གི་རེད་བ། བདག་འཛིན་མ་རིག་པ་ལ་ཡང་ཁོ་བདག་འཛིན་མ་རིག་པ་དེ་ལ་ཁོ་རྒྱབ་རྟེན་ཚད་མ་ཡོད་རེད་པས། ནམ་རྒྱུན་ང་ཚོ་རྣམ་འགྲེལ་དང་དེ་ཚོའི་ནང་ལོགས་ལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་རང་གི་རྒྱུན་ཟད་པའི་རིགས་ཡོད་རེད། ག་རེ་ཟེར། ཁོ་གི་རྒྱུ་ཡི་རིགས་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་རེད། ག་རེ་རེད། ཁྱོད་ཀྱི་རྒྱུ་ག་རེ་ཟེར། ཁྱོད་ཀྱི་རྒྱུ་བདག་འཛིན་མ་རིག་པ་གང་ཞིག་དེ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་བདག་མེད་རྟོགས་པའི་ཤེས་རབ་ཡོད་རེད་ཟེར་དུས་གང་ལ། འོ་དེ། ད་ལྟ་འདི་ཡིན་ན་ཡང་ཁོ་རྩ་བ་དེ། ཁོ་གི་ཡ་ཐུག་ས་གི་རྩ་བ་དེ་བདག་འཛིན་མ་རིག་པ་ཡིན་སོང་ཙང་བདག་འཛིན་མ་རིག་པ་མེད་པ་བཟོ་རུང་བ་ཅིག་དང་མེད་པ་བཟོ་རྒྱུ་ཡོད་པ་ཅིག་ཁོ་ལ་རྒྱབ་རྟེན་གྱི་ཚད་མ་མེད་པ་ཅིག་དངོས་པོ་གནས་སྟངས་དང་མི་མཐུན་པ་ཅིག་ཡིན་སོང་མེད་པ་བཟོ་རྒྱུ་ཡོད་པ། འོ་དེ་འདྲ་གི་མཚོན་དོན་ལ་ང་གཉིས་འདི་ལྟད་མོ་དང་པར་དང་དེ་ཚོ་ཁྱེད་རང་ཚོ་ལ་ཡང་གཅིག་བྱས་ན་དེ་འདྲ་གི་དཔེ་བྱས་ནས་ཚུར་ལེན་པ་ཡིན་ན་དེ་ཚོ་གོ་ལས་སླ་འགྲོ་དང་དེ་འདྲ་མེད་འགྲོ་བསམ་ནས། འོ་ང་གཉིས་ཅིག་བཟོ་སྟངས་འདྲ་བོ་དེ་འདྲ་ཅིག་ཡིན། ཡང་ང་གཉིས་དེ་ཡག་པོ་ཅིག་ཆགས་ཡོད་པའི་རེ་བ་ཡོད། རྣམ་པ་ཚོ་ལ་ཡང་དེ་ཚོ་ཅིག་འདི་འདྲ་ལ་ཡང་གོ་བ་རྙེད་ཡ་ལ་དཔེ་དེ་འདྲ་བཞག་ནས། འོ་དེ་འདྲ་ཅིག་བྱས། ད་འདི་ནས་ངས་ང་རང་གི་སྐར་མ་15་དེ་བེད་སྤྱོད་བཏང་ཚར་རེད། ཡང་རྣམ་པ་ཚོ་ཨ་ནི་དྲི་བ་འདི་འདྲ་ཡོད་ན། དྲི་བ་འདི་འདྲ་འདུག་གས། ད་དྲི་བ་འདི་འདྲ་མེད་པ་ཡིན་ན། ད་འདི་ནས་ང་ཚོ་ཁྱེད་རང་ཚོ་ལ་ཡང་འགྲེལ་བཤད་ཅིག་རྒྱབ་བཞག་གི། ད་ལྟ་ཆུ་ཚོད་དེ་ཚོད་འདུག་ད་ཡང་འདི་ཡི་གེ་ཅིག་ཁྱེད་རང་ཚོ་ལ་ཅིག་བསྟན་གི་ཡིན། འོ་ན་ད། སྡུག་བསྔལ་བདེན་པའི་དབྱེ་བ་གསུམ་གྱི་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་ཁམས་ག་བ་ག་བ་ཡོད་མེད་དེ་ཡང་ཁྱེད་རང་ཚོ་ལ་ཅིག་བཤད་ཚར་ཡིན། དཔེ་གི་སྒོ་ནས་ཡང་ཁྱེད་རང་ཚོ་ལ་ཡང་དེ་འདྲ་དེ་འདྲའི་བསམ་བློ་བཏང་ན་ཡག་པོ་མེད་འགྲོ་ཟེར་ནས། འོ་དེ་འདྲ་ཅིག་ཞུས་ཚར་བ་ཡིན། ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་སྡུག་བསྔལ་ངོས་འཛིན་སྟངས་ཀྱི་ཆ་ནས། སྡུག་བསྔལ་དེ་ཚོ་ཡང་སྡུག་བསྔལ་ཡིན་པ་དེ་ང་ཚོ་ཤེས་དགོས་ཀྱི་ཡོད་རེད་བ། ཁོ་སྡུག་བསྔལ་དེ་སྡུག་བསྔལ་ཤེས་པར་བྱ་ཟེར་ཏེ་སྡུག་བསྔལ་གྱི་གནས་སྟངས་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། ད་དེ་ཤེས་འོང་དུས་གང་ལ་ད་སྡུག་བསྔལ་ཤེས་པར་བྱ་ཞེས་པའི་སྡུག་བསྔལ་ཤེས་དགོས་ཡ་གཙོ་བོ་དེ་ག་རེ་ཡིན་མིན་དེ་ད་འདི་ངས་ཡི་གེ་བཏང་ཡ་དེའི་ནང་ལ་གསལ་བོ་བྱས་ནས་ཡོང་དགོས་ཡོད་རེད། ད་འདི་ཕྱོགས་དེ་ལ་ད་སྡུག་བསྔལ་བདེན་པའི་དབྱེ་བ་གསུམ་དུ་སྡུག་བསྔལ་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་གསུམ་དུ་དེ། ཨོ་དེ་ནི་གཡས་ཕྱོགས་དེ་ནི་མ་འདུག་ད་ལྟ་ཕར་ཕྱོགས་དེ་ལ་ཡང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་དྲིས་ལན། དེ་ནི་བློ་བཟང་བཞད་པའི་སྒྲ་དབྱངས་ཟེར་ཡ་དེ། ད་རྗེ་བདག་ཉིད་ཆེན་པོ་གི་དྲི་བ་ལྷག་བསམ་རབ་དཀར་ཟེར་ཡ་གི། འོ་དེ་ནི་དྲི་བ་ཅིག་མ་སྒོམ་ཆེན་པ་དང་དེ་འདྲ་ལ་ཡང་མ་དྲི་བ་གནང་བཞག་མྱོང་གི། དེ་ནི་འོ་དེ་འདྲ་ཅིག་ཡོད་རེད། ད་དེ་གི་ལན་འདི་ལ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ད་འོ་དེ་ནི་ལན་གསུངས་བཞག་མྱོང་དེ་འདྲ་ཅིག་ཡོད་རེད། དེ་ལ་ཡང་དྲིས་ལན་བློ་བཟང་བཞད་པའི་སྒྲ་དབྱངས་ཟེར་དེ་རེད། དེ་གི་ནང་ལ་ག་རེ་ཡོད་རེད་ཟེར་དུས་གང་ལ་འདི་ནང་ལ་ཚིགས་བཅད་དེ་ནང་ལ། སྡུག་བདེན་ཉེས་དམིགས་མ་བསམ་ན། སྡུག་བསྔལ་བདེན་པའི་ཉེས་དམིགས། སྡུག་བསྔལ་བདེན་པའི་སྐྱོན། དེ་ཡག་པོ་ཅིག་སོ་སོ་དེའི་སྐོར་ལ་ཡང་སློབ་སྦྱོང་བྱས་ཉམས་ལེན་བྱས་དེའི་སྐོར་ལ་བསམ་བློ་ཡག་པོ་ཅིག་མ་བཏང་བ་ཡིན་ན། ཐར་འདོད་ཇི་བཞིན་མི་སྐྱེ་དེ་ནས་གསུངས། འོ་ད་དེ་འདྲ་བྱས་པ་ཡིན་ན་སྡུག་བསྔལ་ལས་ཐར་བའི་ཐར་པ་སོ་སོ་ཐར་པ་དོན་གཉེར་གྱི་བློ་དེ་ཇི་མ་ཇི་བཞིན་སྐྱེ་གི་མ་རེད། རེད་པ་ཡ། ང་ཚོས་དེ་ལ་ཡ་དེ་ནས་སྐྱོན་ཅིག་མ་མཐོང་བ་ཡིན་ན་དེ་ལས་བྲལ་འདོད་སྐྱེ་གི་མ་རེད་པ། འོ། དེ་སྡུག་བདེན་ཉེས་དམིགས་མ་བསམ་ན་ཐར་འདོད་ཇི་བཞིན་མི་སྐྱེ་གསུངས། སྡུག་བསྔལ་ལས་ཐར་ང་ཚོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་ཡིན་ན་སྡུག་བསྔལ་ལས་ཐར་འདོད་དེ་ང་ཚོ་ལ་ཤུགས་ཆེན་པོ་དཔེ་སྐྱེ་ཐུབ་ཡོད་མ་རེད་བ། དེ་ག་རེ་བྱས་རེད་ཟེར། སྡུག་བདེན་གྱི་ཉེས་དམིགས་དེ་ལ་བསམ་བློ་ཡག་པོ་ཅིག་མ་བཏང་བ་དང་སྡུག་བདེན་གྱི་ཉེས་དམིགས་དེ་ཡག་པོ་ཅིག་ཤེས་ཀྱི་མེད་ཡིན་སོང་ཙང་། འོ་དེ་ལས་ཡ་བྲལ་འདོད་དེ་དཔེ་རྣལ་མ་ཅིག་དང་དངོས་གནས་ཅིག་སྐྱེ་ཐུབ་ཡོད་མ་རེད་ཟེར་བ་རེད། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། ད་འཁོར་བའི་ཉེས་དམིགས་དེ་ལ་ཡ་དཔེ་ཁྱོན་ནས་ཧ་ཅང་གི་དཔེ་བསམ་ཚུལ་མང་པོ་ཡོད་རེད། དཔེར་ན་ང་ཚོ་ད་ལམ་རིམ་དང་དེ་ཚོ་ནང་ལ་ཅིག་མར་སྡོམ་བརྒྱབ་ནས་བྱུང་དུས་ག་ལ་སྡུག་བསྔལ་བརྒྱད་བསམ་པ། དྲུག་བསམ་པ། གསུམ་བསམ་པ། འོ་དེ་འདྲ་ཡོང་གི་ཡོད་རེད་བ། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ། ཀུན་འབྱུང་འཁོར་བའི་འཇིགས་རུང་བསམ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་འཁོར་བའི་ཉེས་དམིགས་བསམ་ཚུལ། ད་དེ་འདྲ་གི་དཔེ་དངོས་གནས་དྲང་ནས་གཞུང་གི་ནང་ལོགས་ལ་ཡ་དེ་ནས་འོ་དེ་འདྲ་ཅིག་དེ་ཡང་རང་རང་སོ་སོ་གི་དེ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་ནས་ཉམས་མྱོང་ཚད་མ་སྐྱེ་བའི་ཐོག་ནས་ང་ཚོ་ལ་གསུང་གི་ཡོད་རེད་མ་གཏོགས་ད་ག་ཚད་ཅིག་གསུང་རྒྱུ་རེད་དེ་འདྲ་མ་རེད་བ། འོ་དེ་ཡིན་དུས་གང་ལ་འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། ད་ང་ཚོ་འདི་ཡི་གེ་དེ་ཡང་ཚུལ་ཤུལ་འདྲ་མ་འདྲ་བཟོ་དགོས་ཡ་ག་རེ་ཡོད་གི། སྡུག་བསྔལ་སྡུག་བསྔལ་འོ་དེ་ཚོ་ཡར་མར་ར་འཕྲོད་པའི་ཆེད་དུ་འོ་དེ་ནི་དེ་ན་ཚིག་ཤོ་ལོ་ཀ་དེ་ནང་ལ་འོ་དེ་འདྲ་བཟོ་ཡོད་རེད་ད། ཚིགས་བཅད་ཚིགས་བཅད་ནང་ལ། ད་འདི་ནང་ལ་ག་རེ་གསུང་གི་ཡོད་རེད། འདི་མང་ཡང་འཁོར་བའི་གི་དཔེ་ཉེས་དམིགས་བསམ་ཚུལ་དེ་ལ་སྤྱིར་བཏང་གི་ཆ་ནས་མང་པོ་ཡོད་རེད། ད་ཡིན་ན་ཡང་དེ་ནི་གཙོ་བོ་དེ་སྡུག་བསྔལ་གསུམ་བསམ་ཚུལ་དེ་ནང་ལ་ཡ་ད་སྡུག་བསྔལ་བསམ་ཚུལ་ཚང་མ་དེ་འདི་སྡུག་བསྔལ་གསུམ་བསམ་པའི་ཚུལ་གྱི་ནང་ལ་འདུས་འགྲོ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཆིག་ལའང་ཡོད། ཡང་དེ་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་ཤེས་པའི་ཐོག་ནས་དེ་ལས་ཐར་བར་འདོད་པའི་འདོད་པ་དེ་སུ་ལ་ཡོད་རེད་ཟེར་ན། ང་ཚོ་སེམས་ཅན་དུད་འགྲོ་ལ་སོགས་པ་དེ་ཚོ་ཚང་མ་ནི་ང་ཚོ་ཐུན་མོང་ལ་ཡོད་རེད། དེ་ད་ག་རང་རེད་བ། ང་ཚོ་ན་ཚ་ལ་སོགས་པ་དང་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་དེ་འདྲའི་འབུ་སྲིན་ལ་སོགས་པ་ཡང་འདོད་ཀྱི་ཡོད་མ་རེད། དེ་ཚོ་འབུ་སྲིན་ལ་སོགས་པའི་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཤེས་པའི་ཐོག་ནས་དེ་ཚོ་ལ་ཐར་འདོད་ཙམ། སྲོག་ཆགས་འབུ་སྲིན་གྲོག་མ་ཡན་ཆོད་ནས་ཡོད་རེད། འོ་དེ་གསུང་གི་རེད། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཆིག་ལའང་ཡོད། ད་དེའི་འོག་ཏུ་ལ་གཉིས་པ་དེ་རེད། འགྱུར་བའི་སྡུག་བསྔལ་དེ་རེད། ཟག་བཅས་ཚོར་བ་བདེ་བ་ལ། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་ང་ཚོ་ཁ་སང་མང་པོ་བཤད་ཡིན་པ། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དེ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་གཙོ་བོ་བཞག་དགོས་ཀྱི་རེད། ཟག་བཅས་ཀྱི་ཚོར་བ་བདེ་བ་དེ་ལ་ཡ་དེ་ནི་སྐྱོན་ལྟ་བའི་ཐོག་ནས་དེ་ལ་ངེས་པར་འབྱུང་བ་ཟེར་ན་འགྲིག་གི་འདུག་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་པའི་སྡུག་བསྔལ་བདེན་པ་ཡིན་པ་ངོས་འཛིན་པའི་ཐོག་ནས་དེ་ལས་ཐར་འདོད་དེ་སུ་ལ་ཡོད་རེད། ཕྱི་རོལ་པ་ལ་ཡོད་རེད། ཕྱི་ནང་ཐུན་མོང་གི་དེ་སྡུག་བསྔལ་བདེན་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལས་ཐར་འདོད་དེ་ཕྱི་རོལ་པ་ལའང་ཡོད་རེད། རེད་བ་ཡ། ང་ཚོ་བསམ་གཏན་དེ་འདྲའི་སྒོམ་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ད་གཙོ་བོ་དེ་ག་རེ་རེད་ཟེར། ང་ཚོ་ཨ་ནི་ཟག་བཅས་ཚོར་བ་བདེ་བ་ལ་ཡ་དེ་ནི་ཡིད་འབྱུང་གཙོ་བོ་སྐྱེ་བའི་ཐོག་ནས་ངེས་འབྱུང་བྲལ་འདོད་གཙོ་བོ་སྐྱེ་བའི་ཐོག་ནས་འོ་དེ་ནི་བྱེད་ཀྱི་ཡོད་རེད་བ། འོ་སྒོམ་གྱི་ཡོད་རེད་བ། དེ་རེད། ད་གསུམ་པ་དེ་རེད། དེས་ན་ད་རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་འདུ་བྱེད་རང་བཞིན་གྱིས། ད་འདུ་བྱེད་ཟེར་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཟེར་དགོས་རེད། འོ་གསུམ་པ་དེ་ཨང་ཀི་རྒྱབ་འདུག་བ་དེ། དེས་ན་འདུ་བྱེད་རང་བཞིན་གྱིས། ཟག་བཅས་ཉེར་ལེན་ཕུང་པོ་འདི། ད་དོན་དག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་མཚན་གཞི་བཞག་འོང་པ་ཡིན་ན་ག་རེ་རེད་ཟེར། ང་ཚོ་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་གཙོ་བོ་བཞག་དགོས་ཀྱི་རེད། ཟག་བཅས་ཉེ་བར་ལེན་པའི་ཕུང་པོ་ཉེར་ལེན་ཕུང་པོ་འདི། སྡུག་བསྔལ་འགྲུབ་དང་གྲུབ་པའི་སྣོད། ད་སྡུག་བསྔལ་འགྲུབ་པར་མ་འོངས་པ་སྡུག་བསྔལ་གང་བྱུང་བ་དེ་ཡང་གཙོ་བོ་གཙོ་བོ་དེ་ང་ཚོ་གི་ཕུང་པོ་ལ་བརྟེན་ནས་ཡོང་གི་ཡོད། ལས་ཉོན་གྱི་དབང་གིས་བྱུང་བའི་ཟག་བཅས་ཕུང་པོ་ལ་བརྟེན་ནས་བྱུང་གི་ཡོད་རེད། ད་སྔ་བྱུང་བཞག་ཡ་ད་ལྟ་མྱོང་བཞིན་པ་མ་འོངས་པ་འབྱུང་བར་འགྱུར་བ་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་ང་ཚོ་ཕུང་པོ་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་འོ་དེ་སྡུག་བསྔལ་གྱི་སྣོད་ལྟ་བུ་རེད། དེ་ནི་བསམ་བློ་གཏང་དགོས་རེད། ད་ག་ནང་བཞིན་གྱི་ནད་དང་། འོ་དེ་ནི་འབྲས་དང་ཟུག་རྔུ། ད་དོན་དག་དེ་འདྲ་གི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དང་སྡུག་བསྔལ་གྱི་རང་བཞིན་བསམ་བློ་བཏང་འོང་དུས་གང་ལ་སྡུག་བསྔལ་ཚང་མ་འབྱུང་ས་གི་གནས་ཡིན་པ་སྣོད་ལྟ་བུ་དང་། དེ་ནི་ནད་ནང་བཞིན་དང་དེ་ནི་ཟུག་རྔུ། འོ་ལ་སོགས་པ་དེ་འདྲ་གི་འབྲས་དང་ཟུག་རྔུ་ཟེར་ཡ་དེ་ན་ཚ། འོ་དེ་འདྲ་གི་བསམ་བློ་བཏང་བའི་ཐོག་ནས་སྒོམ་དགོས་ཀྱི་ཡོད་རེད། ད་དེ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར་ནས་སྡུག་བསྔལ་གསུམ་པ་དེ་ལ་ཡ། སྡུག་བསྔལ་གསུམ་པ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་མཁན་དེ་ནང་པ་མ་གཏོགས་ཡོད་མ་རེད། དེ་ལས་ཐར་བར་འདོད་པའི་ཐར་འདོད་ཟེར་ན་འགྲིག་གི་འདུག་ཁོ་སྡུག་བསྔལ་ཡིན་པ་ངོས་འཛིན་བྱས་ཙང་དེ་ལས་ཐར་འདོད་དེ་ནང་པ་མ་གཏོགས་གཞན་དག་ལ་ཡོད་མ་རེད། ད་དོན་དག་དེ། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་ཡོད་ལ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ནས་བསྒོམས་པ་ཡིན་ན་བྱིང་ཟེར་ཏེ་བྱིང་འདི་བྱིང་གཡོ་ཟེར་ཏེ་གང་ལ་བྱིང་། བྱིང་ཟེར་དུས་གང་ལ་བློ་ཅི་ཙམ་པ་ཟེར་ན་འགྲིག་གི་འདུག་སྟེ། ང་ཚོ་གི་བསམ་བློ་ད་འདི་ནས་སྐབས་ལ་ང་ཚོ་གི་བསམ་བློ་ཚང་མ་དེ་ག་རེ་རེད་ཟེར་དུས་སྒང་ལ་ཅིག་འཁོར་བའི་བདེ་བ་འདྲ་བོ་དང་ང་ཚོ་ཕུང་པོ་དང་ཅིག་གནས་ལུས་ལོངས་སྤྱོད་དེ་འདྲའི་ལ་ཆགས་ནས་རེད་པ་ཡ། བསྡད་བསྡད་ཡོད་རེད་པ། དེ་འདྲའི་ཅིག་བསམ་བློ་བཏང་བཞག་པ་ཡིན་ན་དེ་ནི་བློ་སྤྱི་ཡོངས་ཀྱི་ཆ་ནས་ཅིག་བློ་ཚང་མ་དང་ཅིག་འཁོར་བ་ལ་ཡིད་འབྱུང་སྐྱེ་བའི་ཐོག་ནས་སོ་སོ་ཅིག་ཐར་པ་ལ་ཡ་དེ་ནི་བློ་ཁ་ཕྱོགས་པ་ཅིག་ཡོང་གི་རེད། བྱིང་གཡོ་བྱིང་བ་ལ་གཡོ་ཟེར་དུས་སྒང་བྱིང་གཡོ་ཟེར་དུས་བློ་སོ་སོ་གི་བསམ་བློ་ཚང་མ་དེ་ཅིག་འཁོར་བ་ལ་ཞེན་པ་ལས་ལྡོག་ནས་ཐར་པ་ལ་བློ་ཁ་ཕྱོགས་འགྲོ་གི་རེད་ཟེར། དོན་དག་དེ་བྱིང་གཡོ་ལ་ཟེར་དུས་སྒང་ལ་འོ་དེ་དེ་འདྲ་ཅིག་གི་འགྲེལ་བཤད་རྒྱབ་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་རེད། ད་འདི་ཚོ་ཡང་དཔེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་ནམ་རྒྱུན་ང་ཚོ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཞེས་པའི་སྐབས་ལ་སྡུག་བསྔལ་དེ་ཡང་སྡུག་བསྔལ་གསུམ་པ་དེ་ལ་གཙོ་བོ་བསམ་བློ་བཏང་དགོས་རེད། ལོ་རིམ་པ་ང་ཚོ་སྦྱང་ཡོང་པའི་སྐབས་ལ་ཡང་སྡུག་བསྔལ་གསུམ་ཀ་དེ་སྒང་ལ་སྡུག་བསྔལ་རགས་པ་ནས་མར་བྱས་ནས་བློ་སྦྱངས་ནས་དེ་འདྲ་བྱས། ཡིན་ན་ཡང་སྡུག་བསྔལ་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལ་བསམ་བློ་བཏང་ཐུབ་པ་ཡིན་ན། ད་ང་ཚོ་སེམས་ཅན་ཁྱད་མེད་ཀྱི་ཚང་མ་ལ་ཅིག་ཁྱབ་ཐུབ་མཁན་ཅིག་དེ་འདྲ་ཡོང་དགོས་རེད། ད་འདི་ནས་སྐབས་ལ་ང་ཚོ་ཅིག་སེམས་ཅན་ན་བསྡད་མཁན་ཚ་བསྡད་མཁན་ཅིག་ཉམ་ཐག་པ་དེ་འདྲ་མཐོང་དུས་སྒང་ལ་སྙིང་རྗེ་ཟེར་ཅིག་ཡོང་དགོས་རེད་བ། དེ་མ་གཏོགས་ང་ཚོ་ཅིག་ཕར་ཕྱོགས་ཕུན་སུམ་ཚོགས་པ་འདྲ་བོ་ཅིག་མི་ཅིག་ཡིན་པ་ཡིན་ན་ཡང་ཅིག་ནད་མེད་ཚེ་མེད་འདྲ་བོ་ཅིག་དང་དེ་འདྲའི་འབྱོར་ཕྱུག་ལྡན་པ་འདྲ་བོ་དེ་འདྲ་མཐོང་དུས་དེ་ལ་ང་རྒྱལ་ཕྲག་དོག་ཅིག་མ་སྐྱེས་ན་སྙིང་རྗེ་སྐྱེ་རོགས་བྱེད་ཀྱི་མི་འདུག་དེ་མ་སྐྱེ་བ་དེ་གཙོ་བོ་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་འདི་འདྲའི་གི་སྡུག་བསྔལ་ངོས་འཛིན་སྟངས་དང་སྡུག་བསྔལ་དེ་ངོས་འཛིན་ཡག་པོ་མ་ཤེས་པའི་དབང་གིས་དེ་ཡོང་གི་ཡོད་རེད་བ། མ་གཏོགས་ང་ཚོས་སྡུག་བསྔལ་དེ་ཡག་པོ་ཞིག་ངོས་འཛིན་བྱེད་ཐུབ་པ་ཡིན་ན། ང་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བ་དེ་སྲིད་དུ། ཟག་བཅས་ཉེ་བར་ལེན་པའི་ཕུང་པོ་བླངས་པ་དེ་སྲིད་དུ་ཁོ་དེ་ག་ས་ཉེས་ཅན་གྱི་བཙོན་པ་ནང་བཞིན་གྱི་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་འོ་དེ་ནི་ཚོར་ཐུབ་ཀྱི་ཡོད་རེད། དེ་འདྲའི་སྡུག་བསྔལ་ཁྱབ་ཆེན་པོ་ལ་བསམ་བློ་བཏང་པ་ཡིན་ན། བྱས་ཙང་ང་ཚོ་བདེན་པ་བཞི་ལ་དེ་འདྲ་བྱས་ནས་སྡུག་བསྔལ་ཤེས་པར་བྱ་ཞེས་པའི་སྡུག་བསྔལ་དེ་ཡང་གཙོ་བོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་སྟངས་དེ་ཡག་པོ་ཤེས་དགོས་ཀྱི་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངེས་པར་དུ་ངོས་འཛིན་ཤེས་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་གསུང་དགོས་རེད། ཡ་ད་དེ་གི་ང་ཚོ་དེ་རིང་གི་སློབ་ཚན་དེ་ད་ཁ་སང་གི་དེ་ཅིག་བསྐྱར་སྦྱོང་འདྲ་བོ་བྱས། ང་གཉིས་ཀྱིས་དེ་དཔེ་ཅིག་བཟོ་ཡོད་རེད། ལྟད་མོ་དང་རི་མོ་ཚང་མ་འདི་མགོ་ལ་བཞག་བཞག་གི་རེད། རྣམ་པ་ཚོ་དེ་ལ་ཡ་ཐུགས་བསམ་ཅིག་བཞེས། དེ་གི་ཡང་ཁྱེད་རང་ཚོ་ལ་ཕན་ཐོགས་ཡོད་པ་ཡིན་ན་དེ་དཔེ་ལ་བཞག་ནས་ཡང་དེ་ལ་བསམ་བློ་བཏང་། ད་གལ་སྲིད་ཡིན་པའི་ཕན་ཐོགས་མེད་པ་ཡིན་ན་དེ་བཞག་བཞག་ན་འགྲིག་གི་ཡོད་རེད་བ། དེ་བྱས། ད་སློབ་ཚན་གཉིས་པ་གསུམ་པ་ཟེར་ན་མི་འདུག་ད་དེ་རིང་གི་ང་ཚོ་འདི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་འོ་འདི་ཚོ་དེ་ཁྱེད་རང་ཚོ་ལ་ཡ་མར་ངོ་སྤྲོད་འདྲ་བོ་བྱས་ཡོད་དེ་སྒང་ལ་དེ་ལ་ཡང་ངེས་པར་དུ་ཡག་པོ་སྦྱང་རོགས་གྱིས། འོ་འདི་ནས་ཅི་ཡིན། དེ་ནས་ཡང་ང་ཚོ་ག་རེ་ཟ། ད་གཟའ་འཁོར་ག་རེ་ད་དེ་རིང་འདིར་བ་གཟའ་མིག་དམར་རེད། འོ་གཟའ་ལྷག་པ་ཕུར་བུ་ལ་ཡང་ཨ་ནི་མཇལ་ཡོང་རྣམ་པ་ཚོ། ལགས་སོ།